དེ་དུས་ཀྱི་དགེ་སློང་རྒྱུགས་ཆེན་འགྲོ་དང་འགྲོ་བཞིན་པ། དཔེ་ཆ་ཧ་ཅང་མཁས་པ་ཆེན་པོ་དེ་འདྲ་ཅིག་ལ་དགའ་རོགས་སྒྲིག་བྱས་ནས། དེ་ཁྱོ་ག་གི་ཧ་གོ་དོན་གཅོད་ལས་ཁུངས་ནང་འགྲོ་དྲ་ཐོག་འགྲོ་ཡིན་ན་དགེ་བཤེས་དེ་སྐྱིད་སྡུག་བཏང་བཞག་ད། དགེ་བཤེས་དེ་ཁོ་གཉིས་ཅིག་དགའ་རོགས་འགྲོ་ཅིག་ཅིག་འབྲེལ་བ་ཡོད་ཟེར་ཟེར་ཡིན་ན་ཁྱོ་ག་གི་དེ་མཐོང་བྱས་ནས། སྐྱིད་སྡུག་བཏང་བཞག་ཁོ་གཉིས་ག་རེ་བྱས་ནས་འབྲེལ་བ་རེད། ཁོ་དེ་གི་རྩིས་པ་གི་སྐོར་སོགས་ནི་སྟོད་གོ་དུས་དུ་མོ་གོ་རུ་མཉམ་འབྲེལ་ལ་ས་པ་བཙོང་ཡ་འགྲོ་གི་འདུག་བླ་རྒན་དེ་སོ་སོ་ཁང་ཚན་གི་ཁང་ཚན་བརྗོད་དུས་དུ་དེ་གོ་ལས་འགོ་ལྟ་ངན་འདྲ་ཅིག་བྱས། ཨ་ནི་ཁྱི་ཡག་ཙ་ཁྱི་ཙ་ཅིག་ས་པ་ལ་གོ་ར་ས་པ་འདྲ་ཡག་ཉོ་མ་ཉོ་གི་རྩིས་ཁྲ་ཐོག་ལ་ནི་འདྲ་བ་འདྲ་ཅིག་ཆགས། ཨ་ནི་ངོ་ཤེས་བྱ་ཐོང་རེ་འདྲ་ཆགས། ཡིན་ན་ཁྱོ་ག་གི་མི་སུ་བརྗོད་ནས་དཔེ་ཆ་འདྲ་བླ་རྒན་དེ་རེད་ད། བླ་རྒན་ཟེར་མཁན་དེ་ག་ཚོད་པོ་དུ་ཕོ་གསར་བ། འོ་དེ་འདྲའི་གནས་ཚུལ་བརྗོད་རེད་ད། ད་ལས་སྒྲུང་ཟེར་མཁན་གོ་མ་ཉན། ཡིན་ན་དོན་གཅོད་དེ་ཚོ་ད་ཁྱོད་རང་ལ་གོ་འདུག་འོ་དེ་འདྲ་རེད་ད། ཁོ་རེ་ལས་ཁུངས་བློ་སེང་ནས་གི་དགེ་བཤེས་ད་ད་རེས་ཁ་ཐོག་ཆགས་ག་ན་ཧ་ཅང་གི་དགེ་བཤེས་ལྷ་རམས་པ་གསེར་འདྲ་བོ་ཅིག་འགྲིག་ཤག་ད་ཡིན་ན་དེ་དགེ་བཤེས་ལྷ་རམས་འགྲོ་ཐུབ་ཡོད་མ་རེད། དྲ་ཐོག་གཅིག་ཏུ་བཏང་ཤག་ར་བ་ཉིན་རྗེས། ད་རེས་ཁ་ཐོག་དེ་བླ་རྒན་དེ་ཞེ་དྲག་འགྲོ་ཚངས་པ་འགྲོ་ཅིག་འདི་ཡོད་ཟེར་ལ་རེད། དཔེ་ཆ་ཡེ་མཁས་པ་སྐད་གྲགས་ཆེན་པོ་རེད་ད། ཨོ་ཁོ་དེ་གྲྭ་བ་ལ་དགའ་རོགས་བྲིས་ལོ་ཅིག་ཡོད་རེད། ཁོ་དེ་དུས་ཨ་མ་བསྟན་ལ་སྦག་སྦག་དེ་འདྲ་ཅིག་བྱས་རེད། སྦག་སྦག་སེ་ཀ་སྦག་སྦག་ལོ་ར་ཡིན་ཚང་ཡོད་རེད་ད། ཁོ་དེ་དུས་ང་ཚོ་ལོ་ཆུང་ཆུང་རེད། ཁོ་དེ་དུས་ད་ལོ་30་ཡན་གྱི་རེད། ཀུན་སྤྱོད་མོ་གོ་རེ་སིང་ཚ་ཆུང་གྲངས་གྲངས་ཀྱི་རེད་ད། ཨ་ནི་འབྲས་སྤུངས་སྒོ་མང་གི་ཨ་མདོ་གི་སྤྲུལ་སྐུ་ཅིག་ཡོད་ད། ད་རེས་སྤྲུལ་སྐུ་དེ་བོད་འགྲོ་ཚར་སོང་། ཨོ་ད་དེ་ཁོ་གཉིས་ཡུན་རིང་པོ་བསྡད་པའི་ལོ་རྒྱུས་ཡོད་རེད་ད། ད་ལོ་རྒྱུས་ཡོད་རེད་མ་ངན་མཐོང་མ་ཉན། ད་ཡོངས་གྲགས་རེད། ད་ཡོངས་གྲགས་སྐད་ཆ་ལོ་ཡིན་ད། འབྲས་སྤུངས་སྒོ་མང་གི་བླ་མ་དེ་ཁྱོད་ཧ་གོ་རྒྱུ་རེད། སྔོན་མ་བོད་ལ་འགྲོ། ཨ་ནི་རྗེས་ནས་ཧྥ་རན་སི་ནང་ཧྥ་རན་སི་ནང་གི་འགྲོ། ཨ་ནི་བོད་འགྲོ། རྒྱ་ནག་ཐོ་ཞིག་གཅིག་གྱུར་ཁོ་ན་འགྲོ། ཨ་ནི་ཁམས་པའི་ཉེ་འབྲེལ་ཁོ་ན་ཅི་འདྲི་བ་སྤྲད་དེ་ནས་དེ་གི་འདུག་བླ་མ་སྤྱང་ཀ་སེར་པོ་གང་དེ་གི་ལྷ་ས་ཁྱེར་འགྲོ། ཨ་ནི་བསམ་བློ་ཡོད་མཁན་ཡོངས་སུ་རྫོགས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཚོགས་གཙོ་དང་ང་རང་ཚོ་སྟངས་འཛིན་པ་གཙོ་བོ་ལ་འགྱུར་བའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཡོངས་ལ། བོད་རྒྱལ་ཁབ་དང་མི་རིགས་ལ་ལར་རྒྱ་དང་ཞེན་ཁོག་ཡོད་མཁན་ཡོངས་སུ་རྫོགས་པ་ལ་འཚམས་འདྲི་ཡོད་ཅེས་ཞུ་ཡས་ཡིན། ད་དེ་རིང་ངས་འདི་ནས་མར་གནས་ཚུལ་ཅིག་མ་བཤད་རང་བཤད་བྱས་ནས་བཤད་དགོས་ཆགས་ཀྱི་འདུག་ད་ག་རེ་ཟེར་ན། གནས་སྟངས་གཉིས་གསུམ་ཅིག་ག་ལ་ཐོག་མར་དེ་ལ་ངས་བཤད་ཡས་ཀྱི་སྐད་ཆ་འདི། ད་ད་ལྟ་གྲོས་ཚོགས་ཚོགས་ཡས་ཀྱི་ཚོགས་བརྡ་དེ་བཏང་འདུག་དེའི་སྐབས་ལ་ཨ་ནི་གྲོས་ཚོགས་ཚོགས་ན་འགྲིག་གི་མེད་པ་གསུངས་བསྡད་མཁན་ད་ད་ལྟ་ཅིག་གཞི་རིམ་མི་མང་གི་ལས་འགུལ་ཁང་གི་ཚོགས་གཙོ་ཡིན་ཟེར་མཁན་བསྟན་དབྱངས་ཟེར་མཁན་འདི་གིས་ཨ་ནི་བཤད་བསྡད་ཀྱི་འདུག་ད་འདི་ཡིན་དུས་ལ་ངས་འདི་ཞིབ་འཇུག་བྱས་པ་ཟེར་རེད། བརྒྱུད་རིམ་ཟེར་རེད། བསྟན་དབྱངས་ཟེར་འདི་ག་འདྲས་ཅིག་རེད། གཞི་རིམ་མི་མང་གི་མི་དེ་ཚོའི་གི་མི་སྤུས་ག་འདྲས་ཅིག་ཡིན་མིན་དེ་འདྲའི་ཐོག་ནས་བསྟན་དབྱངས་ཁོ་རང་དང་ད་དེའི་ནང་ལ་གཞི་རིམ་མི་མང་དེའི་སྐབས་དེ་ལ་ཡར་རྡ་རམ་ས་ལ་ཕེབས་པའི་སྐབས་ལ་ཡི་གེ་གྲལ་མགོ་ལ་བཞུགས་མཁན་དབུས་ལ་བཞུགས་མཁན་རྒྱལ་ཐང་བླ་མ་ཟེར་ཅིག་ཡོད་རེད། ད་དེའི་སྐོར་དེ་གཉིས་ཀྱི་མི་དེ་གཉིས་ཀྱི་སྐོར་ཞིབ་འཇུག་བྱས་པ་ཐོག་ཕྲན་ཙམ་ཅིག་ཞུ་གི་ཡིན། ད་གྲོས་ཚོགས་ཚུར་ཚོགས་ན་འགྲིག་གི་མི་འདུག་ཟེར་མཁན་བསྟན་དབྱངས་ཟེར་མཁན་འདི་མི་ཁོ་རང་ག་འདྲས་ཅིག་རེད་འདུག་ཟེར་བ་ཡིན་ན། ཁོ་རང་དེ་སྔོན་མ་དེ་ཁོ་རང་ཕ་གིའི་ས་གནས་ཀྱི་དེ་རེད་འདུག་རྩིས་པ། ས་གནས་ཀྱི་རྩིས་པ་ཡིན་པའི་སྐབས་ལ་ཨ་ནི་ས་གནས་རྩིས་པ་དེ་ལ་དེ་ལས་འདུག་ས་གནས་འགོ་འཛིན་ཐོག་དེ། དེའི་སྐབས་དེ་ལ་ས་གནས་འགོ་འཛིན་དེ་གི་མིང་ངས་ཡག་པོ་ཞེ་དྲག་ཧ་གོ་མ་སོང་། ཡིན་པ་ཡིན་ནའི་ས་གནས་སྐབས་དེ་དུས་ལ་ས་གནས་ཀྱི་རྩིས་པ་ཡིན་པའི་སྐབས་ལ་མོས་ག་རེ་བྱས་འདུག་ཟེར་བ་ཡིན་ན། མོས་སྦྱིན་བདག་གི་པེ་ཤག་སླེབས་པ་དེ་ཁོ་རང་གི་ཨ་ཅག་དེ་ལ་སྤུ་གུ་མང་པོ་ཡོད་ས་རེད་འདུག་ཨ་ཅག་སྤུ་གུ་ལ་ཁ་ལོ་བསྒྱུར་བཞག་འདུག་སྦྱིན་བདག་གི་པེ་ཤག་སྤྲད་སའི་གི་མི་ད་སྐྱོ་པོ་ཡོད་པ་དེའི་རྩ་ལ་པེ་ཤག་དེ་མ་བཏང་བྱས། པེ་ཤག་དེ་ཁོ་རང་གི་ཨ་ཅག་གི་སྤུ་གུ་ལ་བཏང་། ད་དེ་ཕ་གིའི་ས་གནས་འགོ་འཛིན་དང་དེ་ཚོས་ཧ་གོ་ནས་མོ་ཕུད་འདུག་ས་གནས་ཀྱི་ལས་ཀ་ནས་ཕུད་ནས། ཨ་ནི་ས་གནས་འགོ་འཛིན་དེའི་གི་བར་དུ་ལ་ས་གནས་འགོ་འཛིན་བྱེད་པོ་ཐད་ནས་ད་ད་ལྟ་དཔལ་ལྡན་ཡིན་ན་ཅིག་ཟེར་ཞིག་འདུག་དེ་སླེབས་འདུག་དེ་སླེབས་དུས་ལ་ཨ་ནི་མོ་གིས་ད་སྙན་ཞུ་རྒྱུ། ཨ་ནི་གནས་ཚུལ་ད་ང་དེ་འདྲས་མིན་ཟེར་གཙང་མ་བཟོ་ཡས་ཀྱི་སྙན་ཞུ་ཡར་ཡར་རྒྱུ་མར་མར་རྒྱུ། ཨ་ནི་འཁྲུལ་འགྲོ་ཅིག་མང་པོ་བཤད་བཤད་བཤད། ཨ་ནི་དཔལ་ལྡན་དང་ཁོ་གཉིས་ཁ་རུས་བྱས་ནས་ཨ་ནི་མོ་ཡང་རང་འཇགས་ཡར་བླུགས་འདུག་བླུགས། དེ་ཙམ་མ་ཚད་མོ་གཙང་མ་ཡིན་པ་ལ་མར་འགྲེལ་བཤད་རྒྱོབ་བཞག་འདུག་མི་མང་དཀྱིལ་ལ། གནས་ཚུལ་དེ་འདྲས་བྱུང་འདུག་ད་འདི་ག་རེ་ཟེར་ན། ང་རང་ཚོ་གི་རྒྱུན་ལྡན་བཤད་བསྡད་པའི་རྒྱལ་བ་རིན་པོ་ཆེ་གི་འོག་ལ་བྱེད་ཀྱི་ཡོད་རེད། ད་གནས་ཚུལ་འདི་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་ཨ་ནི་ས་གནས་ཀྱི་ལས་བྱེད་དེ་ཚོའི་བྱེད་སྟངས་འདི་བྱེད་ཀྱི་ཡོད་རེད། ད་འདི་གཅིག་བསྟན་དབྱངས་ཀྱི་བྱེད་སྟངས་རེད། ད་བསྟན་དབྱངས་ཀྱིས་དེ་ནས་མུ་མཐུད་ནས་ག་རེ་བྱེད་དགོས་རེད་ཟེར་ན། ད་སྤྱི་ཚོགས་དཀྲུག་གི་འདུག་རྦད་དེ་ཁོ་རང་སྤྱི་ཚོགས་དཀྲུག་ཡས་ལ། ཨ་ནི་སྤྱི་ཚོགས་ནང་ལ་ཁྱོན་ཡོངས་ཡག་པོ་ཡོད་པ་དེ་ཚོ་ཚང་མ་ལ་ད་ཅིག་དགག་པ་རྒྱོབ་བྱས་ནས་དེ་རྦད་དེ་ད་གྲོས་ཚོགས་རྦད་དེ་གཏོར་ཡས་ལ་དེ་མོ་རྦད་དེ་ད་ཡོད་ན་མེད་ན་ལས་འགུལ་བརྩམས་ཀྱི་འདུག་ད་དེ་ལ་ཁོས་མི་བུ་ག་འདྲས་དཀྲུག་དགོས་རེད་ཟེར་ན། རྒྱལ་ཐང་བླ་མ་ཟེར་འདི། ད་རྒྱལ་ཐང་བླ་མ་ཟེར་མཁན་འདི་མི་ག་འདྲས་ཅིག་ཡིན་མིན་ངས་འགྲེལ་བཤད་རྒྱོབ་དགོས། ད་འདི་དགུ་བཅུ་གསུམ་གྱི་ཚོགས་པ་ཟེར་འདི་ རྡ་རམ་ས་ལ་ཚོགས་པ་ལྔའི་གི་དཀྱིལ་ལ་མཉམ་ཞུགས་བྱས། ཚོགས་པ་ལྔ་མཉམ་དུ་གཅིག་པ་དཔུང་པ་མཉམ་གཤིབ་འགྲོ་ཐུབ་མཁན་གྱི་9་13་ཚོགས་པ་ཟེར་འདི་འདི་བྱས་ཚར་རེད། ཁོས་རྦད་དེ་ཧམ་བཟུང་བྱས་བཞག་རེད། ད་རྦད་དེ་ཇག་པ་ཁོ་རང་རྒྱོབ་ནས་དངོས་གནས་དྲང་གནས་རེད། ད་ཇག་པ་རྒྱབ་སྟངས་འདི་ད་རྒྱུན་ལས་འདི་ད་ལྟ་འཕོ་འགྱུར་འགྲོ་བའི་སྐབས་ལ་ཚོགས་གཙོ་ཚོགས་གཞོན་རྙིང་པ་ཟླ་བ་བཀྲ་ཤིས་དང་ཁྲི་རལ་གཉིས་ཆ་བྱས་ནས་ཁོ་ཚོ་རྩིས་ལེན་རྩིས་སྤྲོད་བྱེད་པའི་སྐབས་ལ་ཁོ་གཉིས་ཀྱིས་ཚོགས་གཙོ་དེ་ངག་དབང་འོད་འབར་ཐོབ་འདུག་ངག་དབང་འོད་འབར་ལ་རྩིས་སྤྲད་ཡས་དང་ཁོ་ཚོ་རྩིས་སྤྲད་ཡས་བྱས། ཨ་ནི་ཁོས་རྦད་དེ་ཁོ་གཉིས་ལ་ཧམ་པ་བཤད་དང་མ་བཤད་བཤད་ནས་བདེ་སྲུང་ལ་གཏུགས་འདུག་དེ་བདེ་སྲུང་གིས་ད་མ་ཁོ་ཚོ་གསུམ་བདེ་སྲུང་ལ་ཕྱིན་ནས་བདེ་སྲུང་གིས་ད་སྐད་ཆ་བཤད་དུས་ཁོས་ཧམ་པ་བཤད་ནས་སྒྲོག་ཙེ་སྒང་ལ་རྦད་དེ་འཇོ་ལ་བསྡམས་འདུག་ད་བདེ་སྲུང་ཟེར་འདི་ག་རེ་རེད། འདི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་ཆེད་དུ་རང་བཙུགས་བཞག་པའི་གི་སྒྲིག་འཛུགས་ཅིག་རེད། ད་འདི་བདེ་སྲུང་ཟེར་ཏེ། འདིའི་གི་སྒྲོག་ཙེ་སྒང་ལ་ད་འཇོ་ལ་བསྡམས་ནས་ད་བདེ་སྲུང་བཀའ་བློན་གྱིས་དེ་ནས་བཤད་འདུག་བ། ད་ཁྱོད་རང་འཇོ་ལ་བསྡམས་བྱས་ད་གི་རྦད་དེ་ང་ཡར་ལོག་གི་ཡིན་ཟེར། ད་ཁྱོད་རང་ལོག་ཕྱིན་ན་འགྲིག་གི་ཡོད་རེད་ད། གི་དེ་9་13་འདི་ཆ་ཚང་ང་ཅིག་ད་ལྟའི་གི་རྒྱུན་ལས་གཉིས་དེ་གཉིས་ཀྱི་ཉར་བྱས་ནས་མ་འོངས་པ་ལ་ཚོགས་ཆེན་ཚོགས་ན་ཛ་དྲག་གི་ཚོགས་འདུ་ཚོགས་ན་དེ་འདྲས་ཅིག་གི་སྒང་ནས་ཐག་གཅོད་བྱེད་ཡས་རེད་ད་ལ། ད་ཁྱེད་རང་ཚོ་ནང་མོལ་ཡག་པོ་ཅིག་མ་བྱས་ན་ང་ཚོ་ཐག་གཅོད་དེ་འདྲས་ཅིག་བྱེད་ཀྱི་ཡིན་ད། བདེ་སྲུང་གི་སྒོ་ལྕགས་རྒྱག་གི་ཡིན་ད་ལབ་འདུག་ལབ་དུས་ལ་མཐའ་མ་ཁོས་འོ་ད་ང་ཚོ་ཡང་མར་ཡོང་བྱས་བསམ་བློ་འདྲ་ཞིག་བཏང་བྱས་ང་ཚོ་རྦད་དེ་ཞི་འགྲིག་བྱས་ཡག་པོ་བྱས་ནས་དེ་རྦད་དེ་དེ་བྱས། དེ་ནི་གནས་ལུགས་རྒྱུ་མཚན་ཁྱོན་ནས་བཤད་ས་མེད་པ་རྦད་དེ། ཨ་ནི་ཡར་ཕྱིན་ནས་ཨ་ནི་ཁོ་ཚོ་རྩིས་སྤྲད་ག་མ་སྤྲད་ག་མ་སྤྲད་ན་ཁྱོད་རྦད་དེ་དེ་བྱེད་ཀྱི་ཡིན་ཟེར་ཁྲི་རལ་གྱི་འགྲམ་ཁོག་ཞུས་བྱས་འགྲམ་པ་ལ་གསུམ་བཞི་ཞུས་འདུག་བ། ཁོས་རྦད་དེ་འགྲམ་ལྕག་ཁོ་རང་ཡ། ཁྲི་རལ་ཟེར་དེ་ཚོགས་གཙོ་ཟུར་པ་དེ་རེད། ད་རྒྱུན་ལས་ཁྱོན་འགྲོ་མཁན་གྱི་ཚོགས་གཙོ། ཨ་ནི་དེ་འདྲས་ཞུས་ནས་ཨ་ནི་མཐའ་མ་དེ་ལ་རྩིས་མ་སྤྲད་རང་སྤྲད་ཆགས་ནས་རྩིས་སྤྲད། ད་ཁོས་རྩིས་ལེན་པའི་རྗེས་དེ་ལ་ག་རེ་བྱས་འདུག་རྩིས་བླངས་པའི་རྗེས་དེ་ལ་ཐོག་མ་དེ་ལ་9་13་གི་གཟིམ་ཁང་ནང་དེ་གཟིམ་ཁང་གི་ཡོད་ཟེར་ད་ཚོགས་ཁང་ནང་གི་རས་ཆ་ཡག་ན་ཡག་ཚད་དེའི་ནང་གོས་ཆེན་ཡག་པོ་ཞེ་པོ་ཡོད་རེད། རས་ཡག་པོ་ཞེ་ཨ་ནི་བུག་བུག་ཁོ་རང་བྱས་བྱས་ནས་སྨར་ཁམས་ཀྱི་ད་ལྟ་ཡི་གེ་ད་ལྟ་དེ་ལ་བཙོང་འདུག་ཨ་ཁུ་དེ་ཟེར་གི་རེད། ཁོ་སྨར་ཁམས་ཀྱི་ཨ་ཁུ་དེ་ག་ས། ཡི་གེ་ང་ཚོ་གཟིམ་ཁང་མཉམ་དུ་ཡེ་ཤེས་རྡོ་རྗེ། སྨར་ཁམས་ཨ་ཁུ་ཡེ་ཤེས་རྡོ་རྗེ་ལ་ཅ་ལག་དེ་དཔེ་ཡག་ན་ཡག་ཚད་དེ་ག་བྱས་ཏེ་བུག་བུག་ཁོ་རང་ཁྱེར་ཅན་བཙོང་། དེ་ལ་བཙོང་ནས་རིན་པ་དེ་མར་ལ་ཡིག་ཚང་ལ་འཁྱེར་མ་ཡོང་ཨ། སྒྲོག་ཙེ་སྒང་ལ་འཁྱེར་མ་ཡོང་ཨ། ང་ལེན་ག་སླེབས་ཡོད་ཟེར་ནས་ཁོས་ལེན་ག་ཕྱིན་འདུག་བ་རྦད་དེ། དེ་འདྲས་བྱས་ནས་ད་གཟིམ་ཁང་གི་རས་ཆ་དེ་ག་དེ་འདྲས་བྱས་བཙོང་འདུག་ད་གཟིམ་ཁང་དེ་གའི་ནང་ལ་གུར་ཟེར་དུས་རྦད་དེ་མི་མང་པོ་ཤོང་མཁན་གུར་དེ་འདྲས་བཟོས་བཞག་པ་རེད། ད་དེ་ཚོ་ག་རེ་བྱས་མིན་ཧ་མ་གོ། ང་རྗེས་མ་ང་ཚོ་ཞིབ་འཇུག་བྱས་ཆོག་གི་རེད། དེ་ཚོའི་སྐོར་དེ་བྱས་འདུག་དེ་ནས་ད་མཐའ་མ་དེ་ལ་ད་རས་ཆ་ཡོད་ཟེར་ད་དེ་འདྲས་བཙོང་བཙོང་སོ་སོའི་གི་སོ་སོའི་ལེན་ག་ཕྱིན། མཐའ་མ་དེ་ལ་རས་ཆ་ད་ཛ་ར་ཙི་ར་ལྷག་མ་ཅིག་ཡོད་ར། དེ་རས་ཆ་དེ་ཚོ་སྟོང་ཕྲག་60་ཅན་མི་གཅིག་ལ་བཙོང་ཅན། ད་དེ་སྒྲོག་ཙེ་སྒང་འཁྱེར་ཟེར་ནས་སྒྲོག་ཙེ་སྒང་ཡར་འཁྱེར་ནས་རྩིས་རྒྱོབ་འདུག་རྩིས་ཁྲི་སྒང་ལ། སྟོང་ཕྲག་60་གཅིག་མ་གཏོགས་རྩིས་རྒྱོབ་མི་འདུག་ད་དེ་དེ་ཟེར་མི་འདུག་ད་9་13་གི་ད་ལྟ་ཕ་གིའི་གི་གཟིམ་ཁང་ཆེ་ཡིག་ཚང་ཕ་གིའི་གཟིམ་ཁང་ཆེ་ཅིག་ཡོད་རེད། དེ་རྒྱ་ཆེན་པོ་ཞེ་པོ་ཡོད་རེད། སྔོན་མ་ང་ཚོ་དར་བར་རྒྱུག་ཅིག་བྱེད་ས་རྒྱ་ཆེན་པོ་ཞེ་པོ་དེ་ཟླ་བ་རེ་ལ་སྒོར་མོ་8000་8000་བྱས་ནས་ལོ་15་རྦད་དེ། མདོ་སྟོད་ཆུ་བཞི་སྒང་དྲུག་མདོ་སྟོད་ཆོལ་ཁ་ནས་ད་ལྟ་ཁོ་ཚོ་ཨ་ཁུ་ཡེ་ཤེས་རྡོ་རྗེ་དང་ཁོ་ཚོ་ཁ་ཤས་ཅིག་གིས་བཙུགས་བཞག་པའི་གི་ཚོགས་པ་ཅིག་འདུག་བ། དེ་ལ་རྦད་དེ་ལོ་15་གན་རྒྱ་བཞག་རྦད་དེ་རྒྱ་གར་ཁྲིམས་ཁང་བཟོ་ག་ཕྱིན་ཅན་བཟོས་འདུག་བ། དེ་འདྲས་ཀྱི་བྱས་ན་ཡིན་ན་ད་དེ་ཁང་པ་དེ་ཤོར་ཚར་རེད། ད་ཚང་མས་ཧ་གོ་ན་ཚང་མ་ཤོར་ཚར་རེད། ཁྲིམས་ཁང་ཁྲིམས་ཐོག་ནས་ལག་པ་འཆང་མཁན་མེད་བཟོས་བཞག་འདུག་བ། ཁོས་དེ་འདྲས་བྱས་བཞག་འདུག་བ། ད་རྦད་དེ་ཨ་ནི་ད་མི་དེ་འདྲས་བྱེད་མཁན་ཧམ་བཟུང་བྱེད་མཁན་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་གི་སྒྲིག་འཛུགས་ནང་ལོགས་ལ་ཇག་པ་ཐོན་མཁན་ཧམ་པ་བྱེད་མཁན་ལྐོག་ཟ་རུལ་སུངས་བྱེད་མཁན་སྤྱི་ཚོགས་ཀྱི་རྦད་དེ་མི་མང་གི་གཅིག་གྱུར་དེ་རྦད་དེ་སྒེར་བདག་བྱས། འདི་དང་མ་ཚད་དབང་ཆ་སྒེར་བདག་བྱས། རྦད་དེ་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྦད་དེ་ད་ཞེད་སྣང་ཚ་ཤོས་དེ་ཆགས་བསྡད་ཡོད་རེད། ད་ལྟ་མི་དེ་ད་བསྟན་དབྱངས་དང་ཁོ་ཚོས་ཁྲིད་བྱས་གཞི་རིམ་མི་མང་གི་ཡི་གེ་དབུས་ལ་རྐུབ་བཀྱག་ལ་བཞག་འདུག་བ། ཁོ་ཚོས་མི་དེ་འདྲས་བྱས་འདུག་བ། བྱེད་ཀྱི་འདུག་བ། ད་བཙན་བྱོལ་སྤྱི་ཚོགས་ལ་ད་ཁོ་ཚོའི་ཁ་ནས་ག་རེ་བཤད་དགོས་རེད། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་དར་ཆ་དྲང་གི་འདུག་བ། མི་མང་ཚང་མ་ཁ་བསླུས་རྒྱོབ། མི་མང་ཚང་མ་ལ་གཡོ་སྒྱུ་ཁྲམ་ནས་མི་མང་ཚང་མ་ལ་གཡོ་སྒྱུ་ཁྲམ་གསུམ་གྱི་སྒང་ནས་གཞིས་ལུས་མི་མང་གང་གས་གཞིས་ལུས་མི་མང་དེ་གཞི་རིམ་མི་མང་གང་གས་རྦད་དེ་མགོ་སྐོར་བཏང་བྱས་བློ་ཁུག་བྱེད་ཀྱི་འདུག་བ། དེ་ཚོས། སྐྱག་རྫུན་བཤད། ཧམ་པ་བཤད། ཨ་ནི་རྦད་དེ་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དར་ཆ་འཕྱར་བྱས། ད་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་མངའ་ཁོངས་ལ་མི་དེ་འདྲས་ཀྱི་ད་རྦད་དེ་ཚབས་ཆེན་པོ་དེ་འདྲས་ཀྱི་མི་ཅིག་ཁོ་ཚོས་ད་མི་གའི་གཞི་རིམ་མི་མང་གི་དབུས་ལ་བཞག་གི་འདུག་བ། འདི་ཚོ་རྦད་དེ་ཚབས་ཆེ་ཤོས་རེད་བ། ད་དེ་བྱེད་མཁན་འདི་ཚོ་ཚང་མ་བསྟན་དབྱངས་ཟེར་འདི་ཚོ་གྲས་རེད་འདུག་བ། ད་རྦད་དེ་སྤྱི་ཚོགས་འདི་རྦད་དེ་འདི་བྱེད་ཀྱི་འདུག་བ། ད་རྦད་བཙན་བྱོལ་ཟེར་འདི་རྦད་དེ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་རྒྱལ་བ་རིན་པོ་ཆེ་ལ་རྦད་མཚན་ཤས་ཆེ་ཤོས་བཟོ་མཁན་ཅིག་ཆགས་ཚར་འདུག་བ། འདི་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ལོ་16་ནས་སྐུ་ལས་བསྐྱོན་པ་འདི་མཐའ་མ་འདི་ལ་མིང་ཆད་འདི་འདྲས་ཅིག་གི་འོག་ལ་འགྲོ་དགོས་ཆགས་བཟོ་གི་འདུག་བ། ད་འདི་ཚོས་རྦད་དེ་འདི་ཚོ་འདི་ཡིན་དུས་ལ་མི་མང་ཚང་མས་དངོས་གནས་དྲང་གནས་ཀྱི་བསམ་བློ་བློ་ཞིག་གཟུ།